ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་དེ་རིང་ཡང་བསྐྱར་རྣམ་པ་ཚོ་ལ་ཨ་ནི་མེ་སེ་ཇི་གཅིག་ཞུ་ཡ་ཡིན། རྣམ་པ་ཚོ་ལ་ཨ་ནི་ངས་ཀྱི་དོན་ཚན་གཉིས་གསུམ་སྒང་ལ་རྣམ་པ་ཚོ་ལ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཉན་པ་ཡིན་ན་ཡག་པོ་བྱས་ནས་ཨ་ནི་རྐུབ་བར་དུ་ཉན་རོགས་གནང་། ཨ་ནི་བསམ་བློ་འདི་བློ་རྒྱ་ཆེ་ཙམ་བྱས་བྱས་ཨ་ནི་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན་རོ། དང་པོ་འདི་ལ་ང་རང་ཚོ་གི་མི་ག་འདྲ་བྱས་ན་ཇཇ་མེན་ཊལ་ལབ་དོ། ཇཇ་མེན་ཊ་བྱེད་ཡ་ཅིག་རོ། ཚོད་དཔག་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་སེམས་ཀྱི་ནང་ལོགས་ཀྱི་བསམ་པ་འདི་རོ། ཨ་ནི་འདི་རེད་བསམ་བྱས། ཨ་ནི་འདི་ལ་ཞིབ་དཔྱད་ཀྱི་ག་ལབ་རེད་ད། དཔྱད་ཞིབ་འགྲིབ་མ་འགྲོ་བའི་རྐྱེན་གྱིས་རོ། གཏིང་ཟབ་པོ་མ་འགྲོ་བའི་རྐྱེན་གྱིས་ཨ་ནི་གཅིག་ཚོད་དཔག་ལེན་བྱས། ཨ་ནི་ང་རང་ཚོ་གི་གོམ་པ་མདུན་སྤོས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་རོ། ད་འདི་ང་ཚོས་ཀྱི་ག་འདྲས་ཉུང་རུ་བཏང་གི་གཅིག་བྱས་རོ། གཉིས་པ་འདི་ང་རང་ཚོ་སོ་སོ་རང་ལ་སེམས་ཁམས་ལ་ཨ་ནི་ཌི་སི་ཊརབ་ལབ་རོ། ཨིན་ཇི་སྐད་ནས། སེམས་ཁམས་ལ་ད་གནོད་སྐྱོན་མ་ཡོང་བ་དང་། ཨ་ནི་སོ་སོ་ལ་ཡང་སེམས་ཀྱི་ནང་ལ་བདེ་སྐྱིད་ཤུགས་ཆེ་སླེབས་ཡ་གི་རོ། ཨ་ནི་སོ་ཤལ་མི་ཌི་ཡ་ཨེ་ཝོ་ཌི་བྱེད་ནི་འགྲོ་ཐུབ་མ་རེད་ང་ཚོ་རོ། སོ་ཤལ་མི་ཌི་ཡ་ལབ་དེ་དྲ་རྒྱ་དྲ་ལམ་དེ་ཚོ་དེང་སང་ད་སྤྱི་ཚོགས་ནང་གི་འཛམ་བུ་གླིང་གི་གནས་སྟངས་ཅིག་འདི་སྒང་ལ་ཆགས་བསྡད་ཡོད་དུས་སྒང་ལ། ཁོ་འདི་ལ་ང་ཚོ་གི་གཡོལ་ཐབས་ཡོད་མ་རེད། ཨེ་ཝོ་ཌི་བྱེད་ཐུབ་མ་རེད་རོ། ད་འདི་ལ་ང་ཚོས་ཀྱི་དགག་ལན་ལབ་རོ། ད་སོ་སོའི་གི་ངོས་ནས་སེམས་ཀྱི་ནང་ནས་ཚོར་བ་འདི་ག་འདྲས་ང་རང་ཚོ་གི་སྒྲིག་འཛུགས་སྒྲིག་གཞི་བཟོ་དགོས་པ་ལབ་ན། སེམས་ཀྱི་ནང་ལོགས་བློ་སྦྱོང་བློ་ག་འདྲས་སྦྱོང་བརྡར་སྤྲད་དགོས་ཡོད་མེད་འདི་སྒང་ལ་ཞུ་ཡ་ཡིན་ཞུ། ད་སོ་སོའི་གི་སེམས་ཀྱི་ནང་ལ་བདེ་བ་བདེ་སྐྱིད་འདི་ག་འདྲས་རག་གི་རེད་ལབ་ན། སོ་ཤལ་མི་ཌི་ཡ་ཕར་གཡུག་ནས་རྦད་ཁོ་རང་ཨ་ནི་སོ་སོའི་གི་ད་དུས་རྒྱུན་གྱི་མི་ཚེ་འགྲོ་སྟངས་སྒང་འགྲོ་བ་ཡིན་ན། འདི་གནས་ཚུལ་གཅིག་རེད། འདི་ནི་ཁག་པོ་རེད། དེང་སང་གི་དུས་ཚོད་ལ་སོ་ཤལ་མི་ཌི་ཡ་མེད་པ་ཡིན་ན་ཡོང་གི་ཡོད་མ་རེད། ཡིན་ནའི་སོ་ཤལ་མི་ཌི་ཡ་འདི་བེད་སྤྱོད་བཏང་སྟངས་མ་ཤེས་པ་ཡིན་ན། སོ་ཤལ་མི་ཌི་ཡ་གི་ནང་ལ་ཞོགས་ཀས་ནས་ད་ཡག་ག་གས་ལྟ་ཡ་ཡོད་མ་རེད། ཚང་མ་གཅིག་གིས་གཅིག་དངངས་སྐྲག་དང་དེ་འདྲ་རྐྱང་རྐྱང་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་འཁྲུག་ཆ་དོད་པོ་ཡོད་པ་འདི་ང་ཚོས་ཀྱིས་བཀག་ཐུབ་ཀྱི་རེད་ལབ་ན། ནམ་ཡང་བཀག་ཐུབ་མ་རེད། དེ་གཅིག་བྱས། གཉིས་པ་དེ། ང་ཚོས་ཀྱི་མི་ཚང་མ་གི་བསམ་ཚུལ་ཚང་མ་འཛམ་བུ་གླིང་གི་ནང་མི་རེ་ངོ་རེ་གི་བསམ་བློ་བཏང་སྟངས་ལྟ་བ་འཁྱེར་ཕྱོགས་ཚང་མ་གཅིག་པ་རེད་པས་ཟེར་ན་ནམ་ཡང་གཅིག་པ་མ་རེད། སུ་ཡང་གཅིག་པ་ཅིག་ཆགས་ཀྱི་ཡོད་མ་རེད། སེམས་ཁམས་ཀྱི་ཁམས་ཀྱི་ནང་ལོགས་ལ་བལྟས་མཐུན་མ་མཐུན་དེ་ཡོང་གི་ཡོད་རེད། མ་གཏོགས་གཅིག་གིས་གཞན་པ་བསམ་བློ་བཏང་སྟངས་གཅིག་པ་རེད་པས་ཟེར་ན་ཁྱོན་ནས་ཡང་ཡོད་མ་རེད། བྱས་ཙང་། ད་ང་ཚོས་ཀྱི་འདི་གི་སྒང་ལ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། མི་གཅིག་གིས་འདི་ལབ་ཀྱི་འདུག་ངེད་ཀྱི་བསམ་བློ་བཏང་སྟངས་ནང་ད་ཁོ་བསམ་བློ་བཏང་སྟངས་འདི་དགོས་ཡོད་ལབ་ནས། ཨ་ནི་མནན་ཡ་དང་འབུར་འཇོམས་བྱེད་ཡ་དང་། ཨ་ནི་ཕ་གི་མི་ཐུབ་ཚོད་བཏང་ཡ་དང་དམའ་འབེབས་བྱེད་ཡ་དང་བྱེད་ཀྱི་འདུག་ད་ལྟ། འདི་སོ་སོའི་ཀླད་པ་འདི་མ་འདང་བའི་རྐྱེན། སོ་སོ་ནང་བཞིན་བསམ་བློ་གཏོང་རྒྱུ་འདི་དགོས་ཡོད། གཞན་པ་ཚང་མ་རྫུན་མ་རེད་ཞེས་བྱས། སེམས་ནང་ལ་ང་རྒྱལ་འདི་ཀུན་སློང་འདི་འཁྱེར་ནས་བྱེད་ཀྱི་ཡོད་རེད། རེད་བ། ད་སོ་སོ་གི་ཕར་འདི་བྱེད་པ་ན་སོ་སོའི་ལེ་ཝལ་འདི་འདི་གིས་ཀྱི་ཐབས་སྐྱོ་བོ་རེད་བ། སོ་སོ་གི་གནས་ཚད་ཤེས་ཚད་ག་རེ་ལབ་ཡོད་ན་ད་ག་རེ་ལབ་ཀྱི་ཡོད་ན་དེ་ཁྱེད་རང་ལེ་ཝལ་འདི་ལ་ཟག་འགྲོ་གི་རེད་མ། སོ་སོ་མར་ཟག་འགྲོ་གི་རེད་ད། འདི་རེད་བ། འདི་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ད་ག་དུས་ཡིན་ན་ང་རང་ཚོ་གི་ད་ག་ལོ་པར་སོ་ནལ་ལེན་ཡ་ཡོད་མ་རེད། ད་སོ་སོ་སྒེར་གྱི་ལ་ཕོག་ཡ་ཡོད་མ་རེད། ད་སྐད་ཆ་ག་འདྲ་ཅིག་བཤད་ན་རེད་བ། ད་སྒེར་གྱི་ཕོག་ཡ་ཡོད་མ་རེད་ད། རེད་བ། འདི་གཅིག་རེད། ཨ་ནི་སྤྱི་བཏང་གི་ལབ་ཡ་ཁག་ལས་སླ་བོ་ལས་སླ་བོ་རེད་ལབ་ཡ་ལ་རེད་བ། ཨོ་དེ་པར་སོ་ནལ་ལེན་ཡ་ཡོད་མ་རེད་ལབ་རེད་བ། ང་ཚོ་སྒེར་གྱི་ལེན་ཡ་ཡོད་མ་རེད་ལབ་དེ། བསམ་བློ་ཡག་པོ་བྱས་ནས་ད་མནོ་སེམས་གཏིང་ཟབ་པོ་གང་བཏང་པ་ཡིན་ན། འདི་སོ་སོ་ལ་ལབ་ཀྱི་ཡོད་མ་རེད། ད་ག་འདྲ་མོ་ག་འདྲ་བྱས་ནས་རེད་བ། ཨ་ནི་ ཁ་ས་ང་རང་ཚོ་གི་དང་པོ་ནི་མི་སུ་འདྲ་ཅིག་ཡིན་ན་གི་སྐྱེས་ནས་ཆེ་དང་པོ་ནི་རོ་ང་ཚོ་མི་འདི་ཡོད་མ་རེད། ད་ག་ལ་བར་ད་uncompassionate, nasty, ཨ་ནི་judgmental འདི་འདྲ་ཡོད་མ་རེད་རོ། དང་པོ་སྐྱེ་དུས་ནས་ང་ཚོ་ཚང་མ་ག་རེ་ཡོད་རེད། གོམས་གཤིས་ཁོ་རང་སྤུ་གུ་བྱིས་པའི་སྐབས་ནས་རོ། དང་པོ་ནས་འདི་འདྲ་ཡོད་མ་རེད། སེམས་ཀྱི་ནང་ལོགས་ལ་ཚོད་དཔག་ལས་ནས་ཨ་ནི་སྐད་ཆ་བཤད་ཡ་དང་མི་ལ་negative emotion སྒང་ལ་འགྲོ་ཡ་དང་ཨ་ནི་མི་གི་ཁ་བཀག་ཡ་དང་འདི་འདྲས་ཁྱོན་ནས་ཡོད་མ་རེད། ད་འདི་ག་ནས་ཆགས་ཀྱི་ཡོད་རེད་ལབ་ན། སོ་སོ་གི་ཁོར་ཡུག་ནས། ཁོར་ཡུག་ག་ནས་སླེབས་ཀྱི་འདུག་རོ། ཨ་ནི་སོ་སོ་གི་ཕ་མ་གིས་དུས་རྒྱུན་དུ་རོ་སྤུ་གུ་མཉམ་པོ་གཤིབ་པའི་སྐབས་ལ་རོ་འདི་གི་ག་ལ་གང་འཚམ་ཅིག་གོམས་གཤིས་འཇགས་ཀྱི་ཡོད་རེད། མེན་འདི་འདི་ནས་ཆགས་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་འདི་ཁོར་ཡུག་གི་ནང་ལ་སློབ་སྦྱོང་ག་རེ་རག་འདུག་རོ། འདི་འདྲས་བྱས་བྱས་ཨ་ནི་འགྲོ་གི་ཡོད་རེད། ད་གང་ལྟར་ང་རང་ཚོ་གི་མི་ཚེ་གི་བསམ་བློ་བཏང་སྟངས་དེ་ཨ་ནི་བསམ་བློ་བཏང་སྟངས་དུས་རྒྱུན་དུ་ང་རང་ཚོ་གི་གཅིག་བསམ་དུས་ག་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྐད་ཆ་མི་གཅིག་གིས་སྐད་ཆ་རྒྱུན་རིང་པོ་ཅིག་བཤད་ཡོད་ན། དཔེར་ན་སྐར་མ་10་གི་སྐད་ཆ་བཤད་ཡོད་ན། སྐར་མ་10་གི་ནང་ལོགས་ནས་སྐར་མ་5་དེ་ཁྱོད་རང་སེམས་ཁམས་མཐུན་པའི་གི་སྐད་ཆ་བཤད་དུས་གང་ལ་འདི་རང་ཟིན། གཞན་པ་དེ་གི་ཁྱོན་ནས་མ་ཟིན་པ་བྱས། ཨ་ནི་འདི་ཟིན་དུས་གང་ལ་འདི་ལྟ་བ་འདི་གང་ལ་ཨ་ནི་ཤུགས་གང་ལ་ག་ཤེད་ག་ཅིག་འོ་རེད། འདི་ལྟ་བ་འདི་སོ་སོ་ཁམས་མཐུན་པ་དེ་སྣང་བ་འགྲོ་ཡ་ཅིག་ཅིག་ཅིག་ཡང་ཁམས་མ་མཐུན་པ་སྣང་བ་མ་འགྲོ་བ་ཅིག་ཡོད་ར། སྣང་བ་མ་འགྲོ་བ་འདི་ཟིན་ནི་ར་མ་དགའ་བ་ཆགས་ནི། ཨ་ནི་གཞན་པ་ཡག་ག་ལ་རྒྱུ་དེ་པུ་ར་ཕར་བཞག་ཨ་ནི་ཆུང་ཆུང་ཅིག་ཟིན་བྱས། ཨ་ནི་འདི་སྣང་བ་མ་འགྲོ་དེ་མར་ཟུར་ཟ་བྱས་ནི། འོ་འདི་ཚོ་don't sink to their level. སོ་སོ་འདི་ནང་ལ་ཐིམ་ཡ་ཡོད་མ་རེད། མི་ཕར་ཕྱོགས་ཀྱི་འདྲ་བོ་ཆུ་ནི་ཁོ་རང་བྱེད་ཡ་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། མི་འདྲ་མིན་སྣ་ཚོགས་ཀྱི་སྐད་ཆ་འདྲ་མིན་སྣ་ཚོགས་ཀྱི་བཤད་སྟངས། བསམ་བློ་བཏང་སྟངས། བསྡད་སྟངས། ཟ་སྟངས་འཐུང་ཚང་མ་ལོགས་ཀ་རེད། མ་འདྲ་བ་རེད་ཚང་མ་རོ། ཡིན་དུས་གང་ལ་འདི་ནང་ལྟར་གྱི་སོ་སོ་གི་empathy དེ་དགོས་པ་རེད། ད་མི་ཕར་ཕྱོགས་ལ་འོ་ཁོ་ག་དུས་ཡིན་ན་རོ་judgment འདི་ག་རེ་བྱེད་དགོས་རེད་ལབ་ན། འདི་བསམ་ཡ་ཡོད་མ་རེད་ཁྱོན་ནས། ཨོ་ཕ་གི་འདི་གཅིག་ལབ་ཀྱི་འདུག་ད་འདི་negative ག་བསམ་ཡ་ཡོད་མ་རེད། དང་པོ་ནས་ཁོ་རང་དཔྱད་ཞིབ་ཡག་པོ་ཕྱིན་བྱས། ད་དཔྱད་ཞིབ་ག་ཚད་མར་གཏིང་ཟབ་རུ་འགྲོ་ན་འདི་གིས་ཀྱི་ཁྱེད་རང་ལ་བདེན་པ་མང་ང་རག་གི་རེད། བདེན་པ། ཨ་ནི་གཅིག་ཁོས་ཀྱི་སྐད་ཆ་བཤད་རྒྱུ་འདི་ཚོ་ལ་དོན་དག་སླེབས་ཀྱི་རེད། དོན་དག་མར་འགྲོ་བ་ཡིན་ན། འོ་འདི་གཅིག་གལ་ཆེ་ཤོས་ཆགས་ཡོད་རེད། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། གཞན་པ་ལ་སྐྱོན་བརྗོད་བྱེད་ཡས་དེ་ང་རང་ཚོ་ག་འདྲས་ཉུང་རུ་བཏང་དགོས་རེད་ལབ་པ་ཡིན་ན། ཨ་ནི་སོ་སོ་སོ་གིས་དང་པོ་སོ་སོ་སོ་ལ་སྐད་ཆ་དྲི་བ་རེད། སེམས་ཀྱི་ནང་ལ་རོ། ང་ག་རེ་བྱས་ནས་ངེད་ཀྱི་འདི་ཕར་ཕྱོགས་ལ་ངེད་ཀྱི་སྐྱོན་བརྗོད་བྱེད་དགོས་རེད། དོན་དག་ག་རེ་འདུག་ལམ་སང་མར་ཕབ་རོ། བྲིས་དང་། ཨ་ནི་འདི་ཡང་བསྐྱར་བྲིས་རྒྱུ་འདི་དཔྱད་ཞིབ་བྱེད་དང་། ཡང་བསྐྱར་འདི་སྒང་ལ་ཐལ་བ་ཅིག་སླེབས་ཡོང་གི་རེད། ཡང་བཟོ་བཅོས་རྒྱག་ཡ་ཆགས་ཀྱི་རེད། ཡང་བསྐྱར་དཔྱད་ཞིབ་བྱེད་དང་། ཡང་བསྐྱར་བཟོ་བཅོས་རྒྱག་ཡ་ཆགས་ཀྱི་རེད། ཨ་ནི་ཡག་རུ་ཡག་རུ་འགྲོ་གི་རེད། འདི་ང་ཚོས་ཀྱི་མར་དཔྱད་ཞིབ་མར་བྱེད་ཡོང་དུས་སྒང་ལ་ཁུངས་འདི་ཐོན་ཡོང་གི་རེད། བྱེད་དུས་སྒང་ལ་ལམ་སང་མི་ཕར་ཕྱོགས་གཅིག་གིས་བཤད་པ་དང་ལམ་སང་དགག་པ་རྒྱབ་དགོས་ཡ་དང་ལམ་སང་བྱེད་དགོས་ཡ་དང་། ང་ཚོའི་སྤྱི་ཚོགས་ནང་ག་རེ་རེད་ལབ་ན། ད་ལྟ་དེང་སང་འདི་དུས་ཚོད་འདི་ལ་ག་རེ་རེད། སོ་སོའི་སྐྱོན་འདི་ཁྱོན་ནས་ཧ་མ་གོ། གཞན་པའི་གི་ཅིག་ཆུང་ཆུང་བྱས་ལམ་སང་judgment བྱེད་ཡ་ཅིག་ལམ་སང་བྱེད་ཡ་ཅིག་རོ། རྦད་ནོར་འཁྲུལ་རེད། སོ་སོ་གི་level dignity དེ་ཧ་གོ་གི་ཡོད་རོ། ད་ཕར་ལ་འདི་བྱས་པ་ཡིན་ན་རོ། གལ་ཆེ་ཤོས་དེ་ང་རང་ཚོ་སོ་སོ་སོ་གི་reason རོ། རྒྱུ་མཚན་ལྟ། ཨ་ནི་གཞི་ནས་མར་རྒྱུ་མཚན་དེ་མར་དེད་ནས་ཨ་ནི་མར་སོ་སོ་སོ་judge བྱེད། སོ་སོ་སོ་ལ་ཡ་སྐྱོན་དེ་ག་རེ་ག་རེ་འདུག་འདི་བྱས་ན་ཚང་མ་སེམས་ཀྱི་ནང་ལོགས་བསམ་རྒྱུ་ཚང་མ་མར་བྲིས། ཨ་ནི་དེ་ནས་དཔྱད་ཞིབ་བྱེད་ད། ཨ་ནི་ཡག་རུ་ཡག་རུ་ཡག་རུ། judgment འདི་ཉུང་འགྲོ་རེད། འདི་གཅིག་རེད་གལ་ཆེ། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ད་ལྟ་མིག་མཐོང་ལག་ཟིན་གྱི་འདི་རེད། ཨེ་སྐད་ཆ་མ་བཤད། ཁོས་དཀོན་མཆོག་གསུམ་ད་སྤྱི་ཚོགས་གཏོར་མཁན་རེད། ཁོས་འདི་རེད། འཛམ་བུ་གླིང་འདི་གི་ནང་ལ་རོ་མི་གི་ཁ་འདི་འཛམ་བུ་གླིང་འདི་གི་ནང་སུ་གིས་བཀག་ཐུབ་མ་རེད་ད། སེམས་ཀྱི་ནང་ལོགས་འདི་སེམས་ཀྱི་thought ལབ་དོ། ང་ཚོའི་གི་ཚོར་བ་བསམ་བློ་བཏང་ཡས་འདི་སུ་གཅིག་བཀག་ཐུབ་མ་རེད་རོ། རྒྱ་ནག་ནང་གི་ལུང་པ་གདུག་རྩུབ་ཅན་གྱི་ལུང་པ་འདི་བོད་ནང་ལ་དེ་འདྲའི་གདུག་རྩུབ་མྱངས་ན་གི་སེམས་ཀྱི་ནང་ལོགས་འདི་རྒྱ་འདི་སྡུག་ཅག་ཡིན་བསམ་མེད་འདི་བསམ་བསྡད་རྒྱུ་འདི་ཁོང་ཚོ་གི་control བྱེད་ཐུབ་ཡོད་མ་རེད། རེད་བ། ཕི་ཟི་ཀལ་ཀོན་ཊོལ་བྱེད་ཐུབ་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་གི་ཇཇ་བྱེད་ཡ་དེ། དཔེ་མ་སྲིད་ཀྱི་བསམ་བློ་གཏིང་ཟབ་པོ་མ་བཏང་བ་ཡིན་ན། ཨ་ནི་ཁ་ཤས་ལོ་ད་སྐྱོན་བྱེད་ལབ་ཡ་དེ་སྐྱོན་ཆ་དེ་འདྲ་མི་འདྲ་མི་སོ་སོ་སོ་བསམ་བློ་བཏང་ནས་མཐོང་ཚུལ་དང་དེའི་སྒང་ལ་སྐྱོན་ཆ་སླེབས་ཡོང་དུས་སྒང་ལ། ང་ཚོ་ཨེ་ས་མི་མང་ངོས་ནས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། བསམ་བློ་ག་རེ་བཏང་དགོས་རེད་ལབ་ན་ཁོས་ག་རེ་ཤེས་ཀྱི་འདུག་ག་རེ་ཡག་ག་འདུག་ག་རེ་འདི་ན་ནས་སྡུག་ག་འདུག་རོ། ག་རེ་དོན་དག་མི་འདུག་ག་རེ་དོན་དག་ཡག་ག་འདུག་རོ། གནས་ཚུལ་དོན་དག་ཡག་ག་དང་དེ་ཚོ་ཚང་མ་སློབ་སྦྱོང་ལེན། སོ་སོ་ལ་འདི་ཐོས་བསམ་འདི་ཆེ་རུ་འགྲོ་ཡ་དང་ཡག་རུ་ཆགས་ཡ་དང་གུ་ཡངས་རུ་ཆགས་ཡ་ཅིག་ཆགས་ཀྱི་རེད། སྡུག་ག་འདི་ཕར་བཞག་ང་ཚོ་གི་སྤྱི་ཚོགས་འདི་འདྲ་འགྲོ་དགོས་པ་རེད་ད། ཁོ་སྐྱོན་ཆ་འདི་སྟོན་དགོས་ཀྱི་རེད། སྐྱོན་ཆ་འདི་ང་ཚོའི་སྤྱི་ཚོགས་ནང་ལ་སྐྱོན་ཆ་སྟོན་ཡས་ལབ་ཡས་འདི་ད་དཔེ་སྡུག་ཤོས་བརྩི། ཨ་ནི་མི་སྡུག་ག་ན་བརྩི། དཔེར་ན་ད་ལྟ་རེད་བ། ད་ད་ལྟ་རྒྱ་ནད་འདི་ན་ཆོག་གི་ཡོད་རེད། ན་གི་ཡོད་རེད། སུ་ལ་ཡིན་ན་ན་སྲིད་ཀྱི་རེད། ད་འདི་ལ་ཁོ་སྐྱོན་བརྗོད་བྱེད་དགོས་ལ་ཡོད་མ་རེད། ད་འདི་སྐྱོན་བརྗོད་གཞི་རྩ་ཁོ་རང་ཡོད་མ་རེད། འདི་ལ་སྐྱོན་བརྗོད་བྱེད་དགོས་ཁོ་རང་ཡོད་མ་རེད། འདི་སུ་ལ་ཡིན་ན་ན་སྲིད་ཀྱི་རེད་བ། དོན་དག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་མང་ད་ལྟའི་དུས་ཚོད་འདི་ལ་རེད་བ། ད་དཔེར་ན་རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་གསལ་ཐང་ཡིན་མེད། ད་ད་རིང་གཞི་ནས་གནས་ཚུལ་ཅིག་ད་མི་མང་མང་པོ་ཅིག་སེམས་འཚབ་བྱེད་ནས་ཡོང་དུས་སྒང་ལ་ད་ལྟ་སྐུ་སྒེར་དྲུང་ཆེ་གིས་ཨ་ནི་གསལ་བསྒྲགས་ཤིག་འདུག་བ། པུ་ར་རྒྱལ་བ་རིན་པོ་ཆེ་ཁོང་ད་བདེ་པོ་བདེ་རྐྱང་རེད་ཟེར་བྱས་དེ་འདྲའི་ཅིག་གསལ་བསྒྲགས་ཤིག་འདུག་བ། མ་གཏོགས་ཅིག་ད་ལྟ་བར་དུ་མི་ཚང་མ་དངངས་སྐྲག་ནང་ལ་ང་རྒྱལ་འདི་འདྲ་བྱས་ནས་ཟ་བར་མི་གི་སེམས་ཁམས་ཀྱི་ནང་ལ་རོ་ང་རྒྱལ། རྒྱལ་བ་རིན་པོ་ཆེ་ང་ཚོའི་སྤྱི་ནོར་ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་གི་མི་མང་གི་དོ་སྣང་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་རེད་རོ། ད་འདི་ཨ་ནི་མི་མང་ལ་གསལ་བསྒྲགས་དེ་ག་འདྲ་བྱེད་དགོས་ལབ་ན། ཁྱོད་ཚོ་མ་ཎི་དང་ཨ་ནི་འདི་གཟུངས་སྔགས་དེ་ཚོ་ཡིན་གཅིག་མིན་གཅིག་སྦྱང་འདི་ག་ས་གནང་རོགས་གནང་རོ། གཟུངས་སྔགས་དེ་ཚོ་གང་མང་མང་འདོན་རོགས་གནང་། འོ་དེ་འདྲས་ཅིག་ལབ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ལྟ་དུས་རྒྱུན་གྱི་ཨ་ནི་ད་ལྟ་ཆོས་ཞུ་བ་འདི་གས་ལ་ཡ་གསལ་བརྡ་ག་རེ་ལབ་ན། ཆོས་ཞུ་ཡས་ཡོད་མ་རེད། ད་ལྟ་གནས་སྐབས་རིང་ད་སྒོ་བརྒྱབ་རེད། ད་འདི་འདྲས་ཅིག་གནས་ཚུལ་ལབ་ནས་བཞག་བཞག་ནས་རོ་མི་མང་ཚང་མ་ད་ཧོན་ཐོར་ནས་སེམས་ཁམས་ཀྱི་ཐོག་ལ་ག་རེ་སླེབས་རེད། ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། འདི་ང་ཚོ་ཧ་གོ་ཡས་ཀྱི་ཐོབ་ཐང་རོ། དེ་འདྲས་ཀྱི་ང་རང་ཚོ་གི་སྒང་ལ་དེ་ཉིན་འདི་གས་ཀྱི་རོ། ལས་ཀ་བྱེད་སྟངས་འདི་འདྲས་བྱས་པ་ཡིན་ན། ད་འདི་ག་རེ་སྟོན་གྱི་ཡོད་རེད། ཡང་མིན་ན་ཁོང་ཚོས་ད་ཡག་ག་ཆེད་དུ་བྱེད་ཀྱི་ཡོད་ཀྱི་རེད་བ། ད་དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཆ་མ་ཡོང་བ་དང་གཅིག་གིས་གཅིག་ལ་ཡན་ལག་མ་སྤྲད་ཡ་དང་འདི་འདྲས་ཀྱི་ཐོག་ནས་བྱེད་ཀྱི་ཡོད་ཀྱི་རེད་བ། ད་ཡང་མིན་ན་རྦད་ཁོ་རང་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། ད་འདི་བཀབ་ཡ་ཆེད་དུ་རེད་བ། ཡང་མིན་ན་བཀབ་ཡ་ཆེད་དུ་བྱེད་ཀྱི་ཡོད་རེད། ད་དོན་དག་གཉིས་ལ་ཐུག་བསྡད་ཡོད་རེད་བ། ད་ཨ་ནི་བཀབ་དགོས་ཡ་ག་རེ་འདུག་ད་རེད་བ། ད་དུང་འདི་ལ་སྡུག་གི་རེད་བ། དོགས་པ་ནང་ལ་སླེབས་པ་ཡིན་ན། འོ་འདི་སྒང་ལ་ངེད་ཀྱི་གནས་ཚུལ་ཅིག་གལ་ཆེན་པོ་དཔེ་མཐོང་སོང་ར། ང་ཚོའི་མི་མང་ངོས་ནས་བསམ་བློ་རྒྱ་ཆེན་པོ་བཏང་ཡའི་རྒྱུ་མཚན་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ལབ་ན། མི་སུ་འདྲ་ཅིག་ཡིན་ན་སྐད་ཆ་ག་རེ་བཤད་པ་ཡིན་ན་ཁོ་བཤད་ཡ་གི་སྨྲ་བརྗོད་རང་དབང་ཡོད་རེད། ཡིན་ན་སོ་སོ་སོ་གི་ད་ས་མཚམས་འདི་ཧ་གོ་ཡ་འདི་སོ་སོ་གལ་ཆེན་པོ་རེད། ག་ལེ་ག་ལེ་ཁོ་རང་ཚོ་ཧ་གོ་འགྲོ་གི་རེད། ང་ཚོ་འཛམ་བུ་གླིང་འདི་འགྲོ་སྟངས་ག་རེ་ཟེར་ན། ནོར་འཁྲུལ་བསགས་ཀྱི་བསགས་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་མི་འདི་ཚད་ལྡན་ཆགས་ཀྱི་ཡོད་རེད། ད་ཤེས་ཡོན་དང་ཚང་མ་འདི་འདྲ་བྱེད་བྱེད་རག་གི་ཡོད་རེད་ཚང་མ་རོ། གཞན་པ་སུ་གཅིག་གིས་དང་པོ་ནས་ཡ་ཤེས་ལྡན་ཚད་ལྡན་པ་ཅིག་སུ་གཅིག་ལ་ཡོད་མ་རེད་རོ། ཨ་ནི་ང་རང་ཚོ་མི་ཚང་མ་སོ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 ་ཊེ་ལེན་ཊི་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། ཁྱད་ཆོས་བྱེད་སྟངས་ཚང་མ་ལོགས་ཀ་ལོགས་ཀ་ཡོད། བྱེད་དུས་སྒང་ལ་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མི་སུ་འདྲ་བཤད་ཡོད་ན་ཧོན་ཐོར་ར་སི་པ་བྱེད་དགོས་ཡ་ཡོད་མ་རེད། རླུང་ལངས་དགོས་ཡ་ཡོད་མ་རེད། སོ་སོ་སོ་སེམས་ཁམས་ནང་ལ་དཀའ་ངལ་ཆགས་འགྲོ་གི་རེད། འོ་འདི་ཞུ་ཡ་ཡིན། ད་མཐའ་མ་འདི་ལ་རྣམ་པ་ཚོ་ག་རེ་ཞུ་ཡ་ལབ་ན། ད་ང་རང་ཚོ་གི་ཇཇ་མེན་ཊལ་བྱེད་ཡ་འདི། ཇཇ་མེན་ཊལ་ལབ་ཡ་འདི་སྤྱི་བཏང་གི་ཚིག་འདི་ནེ་གེ་ཊིབ་ཆགས་ཡོད་རེད་རོ། ཟུར་ཟ་བྱེད་ཡ་དང་མི་གཅིག་ལ་བསམ་བློ་མ་བཏང་ནས་ལམ་སང་སྐྱོན་བརྗོད་བྱེད་ཡ་དང་། ཅིག་ག་ལབ་རེད། སོ་སོའི་གི་ཚོད་དཔག་འདི་ལེན་བྱེད་རོགས། འདི་ངས་སྐད་ཆ་འདི་བསམ་བློ་འདི་ད་རང་བདེན་པ་ཡིན། ཁོས་བཤད་རྒྱུ་འདི་བདེན་པ་རེད་མི་འདུག་ལབ་ནས་ཕར་ལ་ལམ་སང་འདི་བྱེད་བྱེད་རོགས། འདི་ལ་ཇཇ་མེན་ཊལ་ལབ་དགོས་རོགས། ཇཇ་མེན་ཊལ་འདི་ང་ཚོ་སྡུག་ག་རེད་པས་ལབ་ན་རོགས། མང་ཆེ་སྡུག་ག་ཅིག་མ་རེད། སེམས་ཀྱི་ཀུན་སློང་གི་ནང་ལ་ཁ་ཤས་ཀྱིས་སོ་སོ་བཤད་རྒྱུ་འདི་བདེན་པ་ཡིན་བསམ་དཔྱད་པ་བྱེད་མ་ཐུབ། ཨ་ནི་ད་ག་ཅིག་གི་སར་ཕེ་སི་ལེ་ཝལ་སྒང་ལ་སྐད་ཆ་བཤད་རྒྱུ་ཅིག་ཡོད་རེད་བ། དེ་དངོས་གནས་ས་སོ་སོའི་བསམ་པ་དེ་ཁམས་དེ་ནང་ལ་ཐོན་དུས་སྒང་ལ་ཨོ་ད་འདི་བདེན་པ་ཡིན་ས་རེད་བསམ། འདི་བདེན་པ་ངོས་འཛིན་བྱེད། ཨ་ནི་མི་གཞན་པ་དེ་བཤད་རྒྱུ་དེ་བདེན་པ་མིན་པ་ཅིག་བརྩི་གི་ཡོད་རེད། དེ་ལ་བརྟེན་ནས་ཇཇ་མེན་ཊལ་ལབ་ཡ་དེ་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་སྐྱེ་བ་ནས་བྱས་ཡོད་མ་རེད། འདི་མི་ཚང་མ་ལ་ཡོད་མ་རེད། འདི་སོ་སོ་གི་ཁོར་ཡུག་འཚར་ལོངས། ཨ་ནི་སོ་སོ་གི་ཕ་མ་འདི་ཚོའི་གི་བརྒྱུད་ནས་ཨ་ནི་སོ་སོ་ལ་གོམས་གཤིས་ཅིག་རག་ཡོང་གི་ཡོད་རེད། ཤེས་ཡོན་དེ་རག་ཡོང་གི་ཡོད་རེད། ཀླད་པའི་གི་ནང་ལ་བསམ་བློ་བཏང་སྟངས་ཀྱི་ཆ་ཤས་གཅིག་དེ་ནས་ནས་ཆགས་ཡོང་གི་ཡོད་རེད་བ། ཡིན་ནའི་ང་རང་ཚོ་གི་འདི་ལ་དཔྱད་ཞིབ་བྱས་ནས་བཟོ་བཅོས་རྒྱག་ནས་སོ་སོ་ད་མེ་ཐ་མེ་ཊིག་དུ་མ་སོང་ན་སིམ་པི་ལི་ཕའི་བྱས་ནས་ཨན་སར་སྟོན་ཡ་ཡོད་རེད། ད་འདི་ལ་སོ་སོས་ཀྱི་འདི་ལ་ཞིབ་འཇུག་བྱེད། ཞིབ་འཇུག་བྱེད། ཞིབ་འཇུག་བྱེད། ཨ་ནི་སྐད་ཆ་དེ་མར་སྟོན་ཡ་རེད། དཔེར་ན་ད་རིང་ཅིག་ཁྱེད་རང་གི་བསམ་ཚུལ་ཅིག་བཤད་དགོས་ཡོད་ན། དང་པོ་མ་བཤད་སྔོན་ལ་རོ། འདི་ལ་སྐྱོན་ག་རེ་འདུག་ཁེ་ཕན་ག་རེ་འདུག་འདི་ཚང་མ་ཕབ་དགོས་པ་རེད། དེབ་ནང་ལ་ཕབ། བྲིས་བྱས། ཡང་བསྐྱར་ཞིག་ལྟ་ད། ཡང་དཔྱད་པ་བྱེད་ད། འདི་ནང་ལ་དཔྱད་པ་བྱེད་ནས་ག་རེ་ཐོན་གི་རེད། ཨོ་ད་འདི་རེད་མི་འདུག་འདི་འདི་ན་འདི་བླུགས་ནས་ཡག་ག་འདུག་ཡང་འདི་འདྲའི་དེ་འདྲ་བྱེད་དུས་སྒང་ལ་ཁྱེད་རང་གི་སྔོན་གྱི་སྐད་ཆ་བཤད་བཞག་རྒྱུ་འདི་ཚིག་10་འདི་ད་ཚིག་20་ནང་ལོགས་ལ་དོན་དང་ལྡན་པ་ཅིག་ཆགས་འགྲོ་གི་རེད། འདི་ལ་ག་ལབ་དགོས་རེད། ང་ཚོ་ཌི་པར་ལེ་ཝལ་ད་དུང་མར་གཏིང་ཟབ་རུ་འགྲོ་བ་ཡིན་ན་ཁྱོད་རང་གི་བདེན་པ་མང་ང་རག་ཡོང་གི་རེད། ད་ག་ནང་ལྟར་ང་རང་ཚོ་མི་མང་ཚོ་ལ་ཞུ་ཡ་གཅིག་ལ། འཛམ་བུ་གླིང་འདི་ཁ་བཀག་ཐུབ་རེད་ལབ་ན་ཁ་ནམ་ཡང་བཀག་ཐུབ་མ་རེད། རེད་བ། ད་ག་རེ་བྱེད་དགོས་རེད་ལབ་ན་སོ་སོ་ཁ་བཀག་དགོས་རེད། སོ་སོ་ཁ་ག་འདྲས་བཀག་དགོས་རེད་ལབ་ན། གནས་ཚུལ་ག་འདྲས་ཅིག་ན་ཡར་ལེན། རྟོགས་པ་བྱེད། སོ་སོ་ཧ་གོ་བ་བྱེད། ཡག་ག་དེ་ག་རེ་རེད་དོ། དངོས་འབྲེལ་ག་རེ་རེད་དོ། དཔྱད་ཞིབ་བྱེད། ཨ་ནི་སྡུག་པ་དེ་ཚང་མ་མར་གཡུག་ཡག་ག་དེ་ཡར་ལེན། དེ་འདྲའི་མ་གཏོགས་ཅིག་གི་སློབ་སྦྱོང་འདི་འདྲ་བྱས་ནས་རག་བྱས་སྤྱི་ཚོགས་དེ་ཡར་རྒྱས་འདི་འདྲ་འགྲོ་གི་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་ག་བ་ལ་སླེབས་ཀྱི་མ་རེད། ད་ལྟའི་གི་གནས་སྟངས་འདི་ལ་མི་མང་པོ་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་རེད་ལབ་ན། ཨོ་ཁྱོད་སྐད་ཆ་མ་བཤད་མ་གཏོགས་ཁྱོད་ཡག་པོ་མ་རེད་ད། ཁྱོད་སྤྱི་ཚོགས་དཀྲུག་གི་རེད་ད། ཡིན་ཡང་སོ་སོ་གི་སེམས་འདི་སེམས་ཁམས་འདི་མ་མཐུན་པ་ཡིན་དུས་སྒང་ལ་ད་སྡུག་པ་ཆགས་འགྲོ་གི་རེད། ད་ཕར་ཕྱོགས་འདི། ད་ག་ནང་ད་ཕར་ཕྱོགས་ཀྱི་འདི་ག་རང་ཚུར་ལ་ད་ག་རང་བསམ་གྱི་རེད་ད། རོ། དེའི་བསམ་བློ་བཏང་ཤེས་ཀྱི་མི་འདུག་སོ་སོ་གི་བྱེད་རྒྱུ་དེ་མ་གཏོགས་ཅིག་གི་ཕར་ཕྱོགས་ཀྱི་བྱེད་རྒྱུ་དེ་གི་ཚོར་བ་དེ་བཏང་ཤེས་ཀྱི་མི་འདུག་དེའི་བསམ་བློ་བཏང་དགོས་རོ། དཔེར་ན་ད་ངེད་ཀྱི་དཀྱིལ་ལ་སྐད་ཆ་བཤད་དགོས་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཁམས་ཀྱི་གནས་སྟངས་འདི་ལ་རོ། ད་ཁ་སང་ནི་ག་འདྲ་བཞག་ཡོད་རེད་ལབ་ན། མི་མང་ལ་ད་རྒྱལ་བ་རིན་པོ་ཆེ་ཡང་ན་སྐུ་ཁམས་བདེ་བོ་མི་འདུག་ཡང་ན་སྐུ་ཁམས་བདེ་བོ་འདུག་ལབ་འདི་མ་ལབ་པ་བྱས། དངངས་སྐྲག་ག་རེ་བཟོས་ཡོད་རེད་ལབ་ན། རྣམ་པ་ཚོ། གཟུངས་སྔགས། ཨ་ནི་ད་ལྟ་འདི་ག་རེ་ཟ། ང་རང་ཚོ་མ་ཎི་འདི་ཚོ་གང་མང་མང་བསགས་རོགས་གནང་བྱས་བྱས་འདི་འདྲས། ད་སྐུ་སྒེར་ནི་འདི་འདྲས་ཞིག་ད་འདྲ་བོ་ཅིག་བཏང་རེད་ད། ད་མི་མང་ཚང་མ་དངངས་འཚབ་རེད་ད། ད་ག་རེ་བསམ་གི་རེད་མི་མང་ནི། རོ། བསམ་བློ་ནང་ལ་ག་ཚོད་དངངས་སྐྲག་ད་འདི་གི་བློ་འཚབ་འདི་མ་ལྟ་བ་བྱས། ད་ཕར་ཕྱོགས་ངོས་ནས་ཡག་པོ་བསམ་གི་ཡོད་ཀྱི་རེད་བ། ད་བསམ་བློ་བཏང་སྟངས་འདི་འདི་འདྲ་ཡིན་གྱི་རེད་བ། གལ་སྲིད་འདི་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ད་རྙོག་དྲ་མང་པོ་ཅིག་བསླང་གི་རེད། རེད་བ། འདི་བསམ་དགོས་རེད་བ། ད་ཡིན་ཡང་ཡག་ག་བྱེད་པའི་སྐད་ཆ་རེད་དེ། ཡག་ག་ལ་སྡུག་ག་ཆགས་དགོས་རེད་བ། ད་འདི་མི་མང་ལ་རྨ་ཁ་མང་བ་བཟོ་ཡ་དང་། ཨ་ནི་ཊྲན་སི་པེ་རེན་མེད་པ་དང་མང་པོ་ཅིག་ཆགས་དགོས་རེད་བ། ད་འདི་མ་ལྟ་བ་བྱས། ཨ་ནི་མི་རེ་གཉིས་ཀྱི་དོན་དག་ལ་ཡ་ཅིག་ཨོ་ད་ཁོང་ཚོ་ལ་སྐྱོན་བརྗོད་ཅིག་རག་མ་ཡོང་བས། ཁོང་ཚོ་ལ་ཅིག་བྱེད་མ་ཡོང་བས། ཆུང་ད་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད་ད། གསལ་བོ་གསལ་རྐྱང་བཟོས་བཞག་པ་ཡིན་ན། ཨ་ནི་གསལ་བཤད་བྱས་པ་ཡིན་ན། འདི་སྒང་ལ་མི་མང་གི་ལྐུགས་པ་མ་རེད་བ། མི་མང་དམངས་དེ་ལྐུགས་པ་མ་རེད་ད། བསམ་བློ་བཏང་གི་རེད་བ། འདི་འདྲའི་ཁ་བཙུམ་ནས་བཞག་ན་དེ་ལ་སྡུག་གི་རེད་བ། ད་ཁ་སང་དེ་རིང་ཞོགས་ཀས་རང་གཞི་ནས་ད་སྐུ་སྒེར་ཡིག་ཚང་དྲུང་ཆེའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་བདེ་ཐང་ཐག་ཆོད་རེད་ཟེར་བྱས། ཨ་ནི་འདུག་བྱས་ད་ད་རིང་གཞི་ནས་གསུང་གི་ཡོད་རེད་བ། ད་ལྟ་བར་དུ་ག་རེ་བྱས་རེད། འདི་སྔོན་ལ་ག་རེ་བྱས་རེད། ག་ཅི་ནས་སས་པེན་བྱེད་ཀྱི་ཡོད་རེད་བ། འོ་འདི་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་ང་ཚོའི་སྤྱི་ཚོགས་འདི་དངོས་གནས་ཁོ་རང་དམངས་གཙོ་འདི་མ་འཚོལ་བའི་གི་སྐྱོན་གྱིས་རེད་བ། མི་མང་གི་དམངས་གཙོ་འདི་མ་འཚོལ་བའི་སྐྱོན་གྱིས་ ཨ་ནི་ཡ་གི་སྒང་ནས་ཁེ་ཕན་ལེན་གྱི་ཡོད་རེད། རེད་བ། ད་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཟ་མཚན་སྨད་བྱེད་མཁན་དེ་ཚོ་བཞག་གི་མེད་ལབ་ཡ་དེ་ཚོ་ད་ལྟ་ཆོག་གི་རེད། ལྟ་ཆོག་གི་རེད། ད་ལྟ་སྔ་ཕྱི་བར་ལ་མིག་མཐོང་ལག་ཟིན་ང་རང་ཚོ་གི་དྲ་རྒྱ་ནང་མཐོང་ཡས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མིག་མཐོང་ལག་ཟིན་མཐོང་ཡས་ཡོད་རེད། ག་རེ་བྱེད་ཀྱི་འདུག་ལྟ་བ་ད་རེད་བ། འོ་དེ་ཞུ་ཡ་ཡིན། རྣམ་པ་ཚོ་ཡ་ཡ་ཐུགས་རྗེ་ཆེ། བཱའི་བཱའི།